ཨོ་ད་ང་ཚོ་དེ་སྦག་སྦག་དང་ས་ཅིག་ཁྱེད་ལ་ཀ་རེད་ར་ང་ཚོ་ཨ་ནི། དེ་ཡི་དེ་ལྟ་ཡི་དེ་ཡི་ཅི་ད་ར། ཨོ་ད་ང་ཚོ་ཡོད་ཇ་འཐུང་ས་ཀ་ཡིན་པ་ད་ད་ཡོད་ད་དུ་པ་ནི་ཡ་ཆུ་ཆུ་ནི་ཤི་ར། ཡ་ཁ་ཁུ་བརྗོད་རེད་ཨ་ད་ང་ཚོ་དེ་འོ་ཇ་འཐུང་ས་རེད་ཅི། ཨོ་ད་ང་ཚོ་དེ་ད་གི་དེ་ནི་ཕ་ནེ་ལི་ཡིན་པ་ཡོད་ཨ་ནི་དེ་ན་ཀོ་ཊར་སུ་རིན་ལེགས་སོ། འོ་དེ་ནི་ཕ་རུ་ན་མི་ག་བོད་པ་ཁ་ཤས་དེ་ནི་མར་འགྲོ་རེད་ཨ། ཨོ་སོ་རི་སོ་རི། བོད་པ་དེ་ཚོ་མར་འགྲོ་རེད་ཨ། ཡིན་ནི་ཡ་ང་ཚོ་ཡ་དེ་རིང་ཡ་འདྲེར་དེ་དེ་ནི་ཡ་ཡ་ག་ཅི་ནི་ལ་ཀེམ་ཚོ་ཀེམ་ཕྱིན་འདྲེར་ར་ཡ་འོ་ཕྱིན་ནི་ཨ་རང་ཚོ་སྟོན་གོ། ཨ་ནི་ཡོད་ག་རེ་འདི་ལས་དྲན་པ་ཅི་བྱེད་འདི་ཡོད་ཡང་དེ་ལས་ཡང་ཀེམ་བྱེད་ས་ཡོད་དོ་ཡ། བོད་པ་དེ་ཚོ་དེ་ལ་འདི་ད་འདི་སན་སེཊ་པོའིནཊ་གཅིག་རེད་ཡང་པོང་འདྲེ་མ་གཅིག་ཡོད། གལ་སྲིད་ཐག་རིང་པོ་འགྲོ་གི་མ་འགྲོ་ན་ཡིན་ཡང་ང་ཚོ་ཡང་ཐག་རིང་པོ་འདི་འགྲོ་དགོས་ར་ཡ། ཨ་ནི་འོ་ཕྱིན་ནི་ང་ཚོ་འདི་ནི་ཕར་ད་ལྟ་འགྲོ་ཡིན་པ་ཡ། པ་ཏོ་ལི་པ་ཀོ་རིན་ལས་ད་འོ་དེ་ལ་འགྲོ་ཡིན་པ་ཡ། ཨ་ནི་རང་ཚོ་དེ་ཏིས་ཉོབ་ཏོ་རུ་ཆ་ན་དེ་ག་ན་འགྲིག་ཤག་ཨོ་ཁེ་ད་སྐད་ཆ་མང་པོ་མ་ཤོད་སྟོན་གོ་ར། ད་ར་གི་རེ་ལུ་སི་ཊེ་ཤན་ནས་ས་འོ་དེ་ནས་དེ་ཟམ་པ་ལི་ད་དེ་ལས་འགྲོ་འདུག་ང་ཚོ་ག་རེ་ད་གི་ཕ་ནེ་ལེ་ར་ད་དེ་པོང་ཀྲེམ་དེ་ལ་ཡོད་ཁུ་སིམ་འདུག་ར་ས་ཆ་དེ་ལ། ད་ད་གི་ཨ་ནི་ཕ་གིའི་ད་གི་དེ་ལ་མི་མང་པོ་འདུག་ཡ་འོ་ཕྱིན་ཡ། ཨ་ནི་ད་ང་ཚོ་ད་ལྟ་ཌི་སའིཌ་བྱས་མ་རེད་ག་བ་ལ་བསྡད་ཡ་ཡིན་མེད་ར། རང་ཚོ་ལ་སྟོན་གོ། ད་རིང་གནམ་གཤིས་ཡག་པོ་འདུག་ཉི་མ་ཡུལ་ཡག་པོ་ཤར་ཤག A few moments later. ཨོ་ད་ང་ཚོ་དེ་ད་སེ་དེ་རེད། ང་ཐོ་ཤི་རེ་ཤི་ད་སྟུ་པིཌ། ད་དེ་ཅི་ཀིན་འདི་ག་རེ་སི་ལཌ་འདི་ཨ་ནི་འདི་ག་རེ་ཝེ་ཇི་ཊེ་བལ་སི། ཨ་ནི་དེ་ཕ་གི་ལ་ལི་ཅི་འཛི་དྲ་ཏམ་བུ་ལ་འགོ་ཚོས་རེད་ཤག་ཨ་ནི་དེ་ཕ་གི་ཚང་མ། ད་དེ་ང་ཚོ་ཇི་ཉེ་ཆེ་དང་ཨ་ནི་དེ་ཨ་མ་སིན་ཡོད་ཀྱིམ་ཏོ་དིན་མ། ཨོ་ད་ང་ཚོ་དགོང་དག་གུར་ཕ་གི་ལ་ཕུལ་ཡ་རེད་ཡ། རྒྱ་དེ་སྐད་ཆ་ཤེས་པ་ང་ཚོ་གཞན་པ་དེ་དེ་ན་ཡང་ཨོ་ཁ་ལ་བར་ད་པ་རའི་ཝེ་སི་མི་གི་རུ་ཤི་ཏོ་ཡ་འོ་ཆི་ནི། ཨོ་ད་དེ་ནི་མ་དེ་ད་སིན་ཡོད་ཀྱིམ་ཏོ་ཧོ་དོ་སན་སེཊ་ཕུ་ད་སན་སེཊ། ད་དེ་ནི་བ་ལ་ང་ཚོ་ཀེམ་པིང་བྱས་རེད་ཡ། ཨ་ནི་ཤོ། སྦག་སྦག་དེ་མ་སྦག་སྦག་ཁྱེར་འགྲོ་དུ་ཡ། ཡེ། ཨོ་ད་དེ་ང་ཚོ་ད་ད་ལྟ་སན་སེཊ་པོའིནཊ་འགྲམ་ལ་ད་ང་ཚོ་དེ་ལ་གུར་སྤོས་ར། དེ་ལ་གུར་གཅིག་སྤོས་རེད། ཨ་ནི་ཡ་ག་ལེ་ག་ལེ་ཏེ་ཨ་དེ་ལ་གུར་གཅིག་རེད་ང་ཚོ་དེ་ལ་ར། ཨ་ནི་དེ་ལ་གུར་དེ་གསུམ་པ་དེ་སྤོས་རེད། ཨ་ནི་དེ་ལ་ག་རེ་བོན་ཕ་ཡར་བྱས་རེད། ཨ་ནི་དེ་ང་ཚོ་ཡི་སྦག་སྦག་ཨ་ནི་ཕ་གི་དེ་དང་གྲུ་གཟིངས་བཏང་འདུག་ཨ་ཡ། གྲུ་གཟིངས་འདི་གི་ང་ཚོ་བཏང་ཐུབ་ན་བཏང་ཡ་རེད་ཡ། ཨ་ནི་ཡང་ལེཊ་མ་བྱས་ན་ར། ད་ད་ལྟ་གནམ་གཤིས་དེ་གྲང་གྲང་འགྲོ་འདུག་ར། ཨ་ནི་ཁྱེད་ཚོ་ལྟ་ཡི་དེ་ཅི་ད་སྟོན་གོ། ཊའིམ་ལེབ་སི་ཡོད་ར། ངས་གུར་ཕུལ་གྱི་ཡོད་ཆོག་འདི་ལྟ་ད་ར་རང་སོ། ཨ་ནི་I'm in love with the sunset. གལ་སྲིད་ད་དུང་ཆེ་ནལ་ལ་ལྟ་བསྡད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། བོ་རུན་འདི་སའིཌ་ལ་ཡོད་རེད། རང་སོ་སྟེང་ནས་ཆུ་གོ། ཨོ་པོང་ཌེམ་འདི་སན་སེཊ་ལ་སྐད་གྲགས་ཡོད་རེད། ཨ་ནི་དེ་གུར་ཕུལ་ནས་བསྡད་ཤག་ཧི་རོ། ཨ་ནི་དེ་གུར་ཕུལ་ནས་བསྡད་ད་ང་ཚོ་གུར་ཕུལ་རེད། དེ་ལ་གུར་ཕུལ་ཡིན་པ། ལྟ་ད་དེ། ཨོ། आ गया हमारा सामान। ད་དེ་ང་ཚོ་ག་རེ་མེ་བཏང་ཡ་ཅིག་འདི་བཟོས་ཡོད་ར་དེ་ལ། ཨོ་ད་དེ་བོན་ཕ་ཡར་ཤིང་། ང་ཚོ་སྦག་སྦག་ངས་ཅིག་སྦག་སྦག་ཕ་ཡི་ད། ཨ་ནི་དེ་ད་དེ་ཤིང་། Full night, full night enjoy. ད་དེ་ཤིང་ཤིང་ཨུ། ད་དེ་ཚང་མ་རི་ཀོཌ་བྱེད་དགོས་ད་བས་ཡུ་ཊུབ་ལ་ཡ་རིན་ཆོ་ར་ད་ཁོ་ད་རིང་ཡོད་ན་མེད་ན་རེད་ད། ཤིང་གི་ལས་ཡ། མེ་བུ་ལ་ཟུར་བྱེད་དེ་ཡ་མ་ད་ར་ཀེམ་ར་ལ་ཏན། ཤིང་སྐྱ་རྒན་གཉིས་ཡོད་ཁོ་ཚོས་ང་ཤིང་མི་ལེན་ཞོ། ཨ་རེ་སོ་ཛུམ། དེ་ལ་ང་ཚོ་གཅིག་ཆ་ས་མེ་སྤར་ངེས་ཡ་གཅིག་ཕ་གི་ཕ་གི་མེ་གཅིག་སྤར་དེ་ད་འོ་དེ་ར་ཕ་གི་ལ་མི་གཅིག་སྤར་གི་བོད་པ་མི་མང་ཆེ་ཚང་མ་ཡ་ཕ་གི་ལ་གཅིག་འདུག་ཀེམ་གཅིག་ཡ་འོ་དེ་རེད། ཨ་འདི་ཡོད་ན་མེད་ན་ང་ཚོ་རེད་ལས་འདི་ད་ང་སྟེ་འོ་ད། འདི་ང་ར་རེད། ཨ་ནི་ཁུར་དེ། ཨ་ནི་ཚ་བོ་ཆེན་དེ་ཡོད་ལས་ད་ལབ་ལས། ཨ་ནི་དེ་ཅི་ད་ར། ལའིཊ་ནིང་ཡག་པོ་མེད་ན་གོ་ད་ལས་ཡ། I'm trying my best. ཨོ། དེ་གོ་ཨོ། ཨོ་ད་སྣུམ་བླུགས་ད་ལབ་ལས་བོད་སི་ཊའིལ་ད་ལབ་དེ་མེ་དང་། Very organic. ཨོ་ཨོར་གེ་ནིག་དེ། ཅི་ཀིན་མེ་རི་ནེཊ་བྱེད་ཀྱི་ཁི་ལི་ཡ་འོ་དེ་བཟོས་དེ་རེད་ད་དེ། A few moments later. ཨོ་དོ། Good night. ད་ང་ཚོ་ཁ་ལག་ཟ་ཚར་ཡིན། ཚང་མ་ཕྱི་ས་ཡིན། ཨ་ནི་སང་ཉིན་ཐུག་གོ། ཨོ་ང་ཚོ་དང་པོ་ཉིད་ལ་འདི་དོམ་མཁྲིས་རེད་བསམ་སི་ར། རྗེས་ལ་ཡག་པོ་ཅིག་རྩིས་ཞིབ་བྱེད་དུས་འདི་ཀེམ་ར་གི་རི་ཕི་ལེག་ཤན་རེད་ཤག། Good morning. ཞོགས་པ་བདེ་ལེགས་ཚང་མ་ལོ། ཨོ་ཞོགས་པ་བདེ་ལེགས། ད་འདི་སན་རའིས་རེད། དང་པོ་ངས་སན་སེཊ་བལྟས་ས། ད་རིང་སན་རའིས་ད། ཡ་སན་སེཊ་དང་སན་རའིས་གཉིས་ཀའི་དུས་ཚོད་གཅིག་ལ་བལྟས་ཡོད། ཨ་ནི་དང་པོ་ང་ཚོ་དགོང་དག་ཁ་ལག་རྗེས་ད་ཅི་ཀིན་ཟ་རེད་ར། བི་ཌིའོ་རྒྱག་རག་མ་སོང་། དྲ་བ་བརྗེད་ཤག། ཨ་ནི་ད་འདི་ཅི་ད། ད་ཞུ་ཞུ་བྱིའུ་ཡོད་སྙིང་རྗེ་མོ་དེ། Bunch of birds. ཨ་ནི་དེ་ཨ་མ། སྙིང་རྗེ་ཁྲེ། དེ་ང་ཚོ་ཅི་མེ་ཡ་ད་འདི་དེ་སྟེ། མེ་འགྲོ་ད་འདི་འབར་དེ་ཤ། འདི། ཉི་མ་འདི་ཤར་ཤ། གྲུ་གཟིངས་དེ་གྲུ་གཟིངས་འགྲམ་ཅིག་སྟོན་འོ་ད། ཨོ་ད་ད་ད་ཡ། བྱིའུ་འདི་གར་དུ་ལས་མིང་། ཉི་མ་ནད་ཡམས་འདི་སྐབས་ལ་ཡ་བྱིའུ་མང་པོ་ཤི་ས་སྤང་འགྲེམས་ལ། འོ་དེ་དུས་བྱིའུ་འདི་མང་ཤོས་ཤི་ཤག། ཨོ་ད་ང་ཚོ་ཡོ། ཉིན་ཆུ་རྐྱལ་དེ་ཤག། ད་ང་ཚོའི་ཉི་མ་ཡག་པོ་ཤར་ཤག་ར། ཨ་ནི་ང་ཚོའི་ཆུ་རྐྱལ་ག་འགྲོ། ཆུ་རྐྱལ་ལ་ནས་རྒྱལ་ཐང་དང་ཤིང་མེད་ཆུ་ནང་འཛུལ་འོ་བསམ་ས་ཡ། ཨ་ནི་དོག་ལོ་རྗེས་ཡིན་པ་ཡ། ཨ་ནི་དེ་ཉིན་ཁ་ཤས་ཆུ་རུ་རྐྱལ་དེ་ཤག། ཨ་ནི་ང་ཚོ་དེ་མ་དྲན་ཡ། ཤོད་དེ་ཡ་ད། དེ་འདི་མ་སྙིང་རྗེ་པོ་འདུག། ཨོ་དེ་ལ་ལྟ་ད་ཡ་ཆུ་འཁྱིལ་ཆུ་ཞིག་འདུག་ད་ད་ཆུ་འཁྱིལ་ཆུ་དོ་ཞུ་ད། འོན་ཅིག་ད། དེ་རྒྱ་གི་ཁྱིམ་དུ་འགྱེལ་ནས་སྙིང་རྗེ་མོ་འདུག་དེ། གོན་དོ་ཞུ་ད། གོ་ནི་རྡོ་ཞིག་རེད་ར། རྡོ་རང་མི་འདུག་རྡོ་ས་ཆ་ལ་རྡོ་རང་མི་འདུག་རེད་ད། ད་ད་སི་ཉིད་ཀྱིན་འདུག་ད་ང་ཚོ་དེ་གནམ་ཡུལ་གྱི་མཐོ་པོ་བཏབ་སྟེ་ཨ་མ། ད་ང་ཚོ་གྲུ་གཟིངས་ཤིག་བཏང་ཡིན་ཏེ། གྲུ་གཟིངས་མཐོང་གི་འདུག་གྲུ་གཟིངས་སྐད་གྲགས་ཚ་པོ་ཅིན་ཅིན་ཞིག་ཡོད་རེད། འདི་ཡུལ་ཕེ་མ་སི་རེད་ཤག་དེ་ལ་ཡ་མི་ཚང་མ་འཚང་ཁ་འོར་རྒྱན་ཆུ་གི་འདུག་ར། སྒོར་མོ་50་རེད་ཤག་ཡ། ཨ་ནི་མི་གཅིག་ལ་པར་པར་སན་ར། ཨ་ནི་གཞན་པ་ང་ཚོ་གུར་རེད་ཡ། མི་བཞི་ལ་སྒོར་མོ་1000་རེད་ཤག་ང་ཚོ། ཨ་ནི་འོ་དེ་རེད་ཤག་ར། ཁ་ལག་འདི་ཚོ་སོ་སོ་ཐབ་ཚང་གཡར་འདུག་དེ་ལ་ཡ། ཨ་ནི་ཐབ་ཚང་གཡར་འདུག་གཅིག་བྱས་ས། ཨ་ནི་གཞན་པ་ག་རེ་འདུག་ཨ་ནི་གུར་གཡར་འདུག་འདི་ཚང་མ་ཡོད་ར། འདི་ཚང་མ་ཁྱོད་རང་ཚོ་ངའི་ལ་ས་མི་བཞི་ལ་སྒོར་མོ་1000་རེད་ཤག་ར། ཨ་ནི་འོ་འདུག་སེ་རེད་ཤག་ལྟ་ཡི་དེ་བྱེད་དེ་ར། ད་ང་ཚོ་གྲུ་གཟིངས་ཆུ་རྒྱག་རེད་ལྟ་ལྟ་དེ་ར། ད་ང་ཚོ་གྲུ་གཟིངས་ནང་དེ་རེད། कटप्पा। यार, ये गहरी नहीं है। मेरे को स्विमिंग नहीं आते भैया। अब क्या हुआ फिर, मछली खाएगा? मछली खाएगा। क्रोकोडाइल है। क्रोकोडाइल है। मगरमच्छ, मगरमच्छ ऐसा। हाँ। सब कुछ है इसमें। है। རྒྱ་དེ་ཡུལ་ནག་པོ་དང་ཡ་མ་གར་མ་ཤི་ཁའི་ག་འགྲོ་ཡ་ཧོ་ཡ་ཁོ་རང་ཟ་ར་ཧོ་གུར་ད་ད་ཡ། རྒྱ་ལ་ནི་རྒྱ་དང་ནི་ཅི། ཡུ་ཊུབ་ནང་དེར་ད་བའི་ད་རང་སོ་ད་ཨ་མ་སིན་ད་ཉ་ལ་རེ་སྟེ། དེ་ཚོ། 고마워. 감사합니다. 고마워. ཨོ་དི་ལ་དེ་ཨུ་ཏ་ལ། ཉང་རེ་ལ་ཉང་རེ་ལ་སབ་སི་ཀ་རའིབ་ཆི་མི་ན་ཆི་ལ་ཡ། अच्छा भैया बोलना। भैया, एलएस-रा, पहले बोलना भैया, ये क्या था? यहाँ पहले गांव था। गांव था, अच्छा, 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 फिर? फिर उसके बाद डैम बनाए। अच्छा, अच्छा, फिर गांव का लोग कहाँ पर? ये सभी उठा दिए गवर्नमेंट ने। गवर्नमेंट ने कहाँ रखा फिर? फिर तो जहाँ जिसको जमीन मिल गई, वहाँ रहने लग गया। अच्छा, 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 अच्छा। གསུམ། ཨོ་ད་ང་ཚོ་ཡོ་གྲུ་གཟིངས་ད་ང་གྲུ་གཟིངས་ནང་ཞོན་དེ་ཚར་ཟིན་ར། ཨ་ནི་སྐྱིད་པོ་ཡོད་བྱུང་ཟེར་ར། སེམས་པ་ལྷོད་ལྷོད་འགྲོ་ཆགས་ཟེར། ཡང་ཏིས་སྐྱིད་མ་ལེར་རྔམ་འདྲ་རུ་སྐྱེས་ཟེར་ཡ་སེམས་པ་ཡོ། པར་ཡུལ་ཡག་པོ་ཐེབས་ཟེར་ང་ཚོ་ཡོ། ཨ་ནི་ད་རིང་ཉི་མ་ཡི་ཡག་པོ་ཤར། ད་ཆུ་ནང་འཛུལ་ཅིག་བྱས་ཡིན་པ། ཨོ་ཆུ་ཡུལ་གྲང་མོ་དེ་ཡོ། དང་པོ་དགོང་དག་ལས་ད་རིང་འདི་ཁ་ལ་ཉིན་གུང་གྲང་ང་འདུག་ཆུ་ཡོ། ཨ་ནི་ད་རང་ཚོ་འདི་ག་རེ་ལེན་ཌི་བི་རིཇ་དང་སི་བི་རིཇ་ཡ་འོ་འདི་ཉི་མ་སྦྱང་ཡིན་པ་སོ་ཤལ་ནང་འོ་འདི་གི་དོན་དག་ལ་རེད་ར། ཨ་ནི་ད་ད་ར་ད་དུ་གཟུགས་པོ་ཨང་ཙ་ཡ་ད་གོས་མེད་དང་པོ་ཡི་རྒྱུག་གོ་སོབ་ད་ར་ཡ་ཆུ་ཏིས་ཏིས་ཏིས་ཐོ་ཊའིབ་འགྲོ་ཤི་ད་ར། ཨ་ནི་འོ་ཆི་ནི་ད་ཆི་ནི་ཨིན་ཇོའི་བྱེད། ཆུ་ནང་སྐྱིབས་སིང་རེ་གྲང་མོ་གྲང་མོ། ཆུ་མཐོང་གོ་དེ་རྡོ་དེ་རྡོ་ཡོད་མང་པོ་འདུག་ཡ། གཟབ་གཟབ་བྱུག་འདུག་རྐང་པ་ལ་ཟུག་ས་རེད་ད་ད་ཡ། གོ་བིན་དཱ། ཨག་ཤེ་ཀུ་མར། ད་ཁོ་རང་གཉིས་འགྲོ་རེད། བའི་བའི་ཚང་མ་ལོ། བའི། སྐྱིད་པོ་བྱུང་སོང་སྤོང་འཇེམ་ལ། བའི་བའི། ཨུ། གནམ་གཤིས་ཡོད་ཀྱིན་འདུག་འོ་དེ་དེ་ཨ་མ། ད་ང་ཚོ་ཚང་མ་ཚར་ཟེར་ར། ད་ལོ་འགྲོ་ཡིན། ཨ་ནི་འདུག་སེ་བྱས་ནས་ངེད་ཀྱི་བརྙན་ཐུང་འདི་མཚམས་བཞག་ཡིན། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། གལ་སྲིད་ངེད་ཀྱི་བརྙན་ཐུང་འདི་སྤྲོ་བོ་བྱུང་ཡོད་ན། ཨ་ནི་ད་ལྟའི་སྒོ་ནས་ངའི་གདོང་པ་འདི་ལྟ་ངེས་ཐོན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་ཞེས་པ་རེད། འདི་ས་ཡ་རེད་རེད། རྗེས་ནས་མཇལ་ཡོང་། བའི་བའི། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་འོ་དེ་ར། ད་ད་རིང་ཉི་མ་གཉིས་པ་རེད། ཨ་ནི་ཚང་མ་ལོ། ཨ་ནི་ད་རིང་ཉི་མ་གཉིས་པ་དེ་ལ་ང་ཚོ་གྲུ་གཟིངས་བཏང་བྱས་རེད། ཨ་ནི་མ་མང་པོ་ཡོད་རེད། ཨ་ནི་ད་རུ་ཆི་ལ་སོ། ཨོ་ཨ་ནི་ད་དང་པོ་ང་ཚོ་ཨ་ནི་སྐྱིད་པོ་ཡོད་བྱུང་སོང་། ཨ་ནི་ག་ལ་ཨེན་ཌིང་བི་ཌི་ཡོ་བཟོས་ར་མ་ས་ནུ་བཞིན་ད་རིང་ཞུ་གི་བཟོས་ཡིན། ཨ་ནི་ཚང་མ་ལོ་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་གནང་ཡོད། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་གལ་སྲིད་ངའི་གདོང་པ་མགོ་ནས་མགོ་ནས་ལྟ་ངེས་འགྲོ་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། བ་རན་འདི་ས་ལ་ཡོད་རེད། བའི་བའི། སིན་དེ། བའི་བའི། འདི་རུམ་རེད་ར། རུམ་དེ་ལས་ཁང་པ་ཡག་འདུག་སྒོར་མོ་1000་ལ་མི་བཞི་རེད་ཤག་ཕ་གི་ལས་གུར་བུད་འདུག་ཕ་གི་དེ་སུ་མིང་པུལ་ཡོད། མི་གཅིག་ཆུ་ཚོད་གཅིག་ལ་སྒོར་མོ་100་རེད་ཤག་ ད་ད་ལྟ་དེ་སུའི་མིང་པུལ་ལ་མི་ཆུ་རྒྱག་མཁན་མི་འདུག་ར། ང་ཚོ་གུ་རུབ་ས་ཕ་གི་ཕ་གི་དེ་ལ་ཕུལ་རེད་ཡ། ཨ་ནི་དེ་ལ་བོད་པ་ལས་བྱེད་ཚོ་མང་པོ་དང་མི་ཚོ་དེ་ལ་གུ་རུབ་ཕུལ་འདུག་ཡ། ང་ཚོ་གུ་རུབ་ཕར་ཕར་ཕུལ་ར། དེ་རྐུབ་བཀྱག་དེ་འགྲིག་བོན་ཕ་ཡར་རུ་བཏང་བྱེད་དུ་ར། བོན་ཕ་ཡར་མེ་རུ་ལྷག་ཞིག་ད་འདོད་ཡོད་ཡ། ཨ་ནི་རྒྱ་གར་ཟུར་ཟུར་ལ་འདུག་ང་ཚོ་ཟུར་དེ་ལ་ཡོད་ཀྱི་འོ་དེ་རྒྱ་གར་ཁོང་ཚོ་རེད་ཤག་དེ་ཁོང་ཚོ་བཞི། ཨ་ནི་དེ་དེ་སི་ཉུལ་གྱི་འདུག་དེ་གནམ་གཤིས་ཡག་པོ་འདུག་དཀོན་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ད་རིང་གནམ་གཤིས་ཡག་པོ་བསྟན་སོང་། དང་པོ་དང་ཚང་མ།